ཉམས་ལེན་ཟེར་བའི་སྐབས་སུ་དཔེ་ཆ་ཞིག་མདུན་ལ་བཞག་ཙོག་ཙོག་ཞིག་བསྡད་བསྡད་པ་དེ་ཉམས་ལེན་མ་རེད། ཉམས་ལེན་ཟེར་ཡག་དེ་ཁོ་རང་ཁ་ཐུག་ཁ་ཐུག་ལ་ཡ། ཕྱིན་ཅི་ལོག་པའི་གི་བློ། ཕྱིན་ཅི་ལོག་པ་མ་རུངས་པའི་བློ་སྐྱེ་ཡོང་དུས་དེ་ལ་ཡ་གཉེན་པོ་བསྟེན་ནས་དེ་ལ་ཡ་གདོང་ལེན་བྱེད་ཐུབ་ཡག་དེ་ལ་ཡ་ལག་ལེན་བཀལ་ཐུབ་ཡག་དེ་འདྲ་ཞིག་བྱས་པ་ཡིན་ན་ཉམས་ལེན་ཟེར་དེ་རེད་བ། ཉམས་སུ་ལེན་ཟེར་ཡག་དེ་བླ་མའི་གདམས་ངག་ལ་བརྟེན། བླ་མའི་གདམས་ངག་སེམས་ཐོག་ལ་བཞག་ད་དེ་བེད་སྤྱོད་ས་དེ། བེད་སྤྱོད་བྱེད་ས་དེ། དེ་ནི་ཕྱི་ཡི་རྐྱེན་སྣང་སྣ་ཚོགས། ནང་གི་རྐྱེན་རྣམ་རྟོག་སྣ་ཚོགས་དེ། མདོར་ན་ཕྱི་ནང་གི་རྐྱེན་དེ་ཚོ་གྲས་ལ་ང་ཚོ་གིས་གདོང་ལེན་བྱེད། དེ་ལ་ལག་ལེན་བཀལ། དེ་ལ་གདོང་འདེད་བྱེད་ཐུབ་ན་ཉམས་ལེན་དེ་དེ་རེད། དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཡ་གྲུབ་འབྲས་ཆེན་པོ་བསྟན་ཡག་དེ་དེ་རེད། ང་ཚོ་རེ་བ་ཆེན་པོ་ཞིག་རྒྱག་གི་ཡོད་རེད་བ། རེ་བ་ཆེ་ས་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་རབ་བྱུང་ན་ཚེ་འདི་ལ་སངས་རྒྱས་ཐུབ་ཡག་གི་བསམ་བློ་བཏང་གི་ཡོད་རེད། ད་ཚེ་འདི་ལ་སངས་རྒྱས་ཟེར་སྐད་ཆ་དེ་གཡུག་ཞོག་དེ་དགོས་ཡ་གང་ཡང་མི་འདུག་དེ་ཡིན་ན་ཡང་ཁོ་གཙོ་བོ་ང་ཚོ་ཆོས་བྱེད་ཆོས་བྱེད་ཟེར་ཚང་མས་གི་ཅིག་གི་བླ་མ་གྲྭ་པ་ཡིན་ན་ཡང་རེད། དེ་ག་ནང་བཞིན་གྱི་ཅིག་གི་བཙུན་པ་བཙུན་མ་ཡིན་ན་རེད། འཇིག་རྟེན་ཁྱིམ་པ་ཕོ་མོ་སུ་ཡིན་ན་ཡང་ང་ཚོ་ཆོས་བྱེད་ཀྱི་ཡོད་ཆོས་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ཆོས་བྱེད་ཟེར་ཡ་དེ་རྒྱུ་མཚན་དེ་ང་ཚོ་མགོ་ཚོས་མི་འདུག་ག་ཆོས་བྱེད་ཟེར་ཡ་དེ་གྲངས་ཀ་རྐྱང་རྐྱང་བསགས་བསྡད་ཡ་ཅིག་ཡང་མིན་ན་ནི་དུས་ཚོད་རིང་པོ་ཞེ་པོ་ཅིག་དེ་ཐུན་བསྡད་ཡ་ལ་སོགས་པ་དེ་ཚོ་ནང་ལ་སྐྱེལ་ཡ་ཅིག་བསམ་མོ། དེ་ལ་ཆོས་བྱེད་ཟེར་དེ་ཆོས་བྱེད་མ་རེད། ཆོས་བྱེད་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་ཟེར་ན། ཚིག་དེ་རྒྱུད་འདུལ་བ་ཟེར་གྱི་ཡོད་རེད། རྒྱུད་འདུལ་ཟེར་ཡ་དེ་ལ་ལུས་ཀྱི་རྒྱུད། ངག་གི་རྒྱུད། སེམས་ཀྱི་རྒྱུད་གསུམ་ཡོད་རེད། ལུས་ངག་ཡིད་གསུམ་གྱི་རྒྱུད་གསུམ་ནང་ནས་གཙོ་བོ་དེ་སེམས་ཀྱི་རྒྱུད་དེ་བཏུལ་དགོས་ཀྱི་ཡོད་རེད། སེམས་ཀྱི་རྒྱུད་དེ་བཏུལ་ཐུབ་ན་དེའི་ཞོར་ལ་ལུས་དང་ངག་གི་རྒྱུད་ཡང་བཏུལ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས། ཅིག་གིས་ང་ཚོས་ད་བཏུལ་མ་ཐུབ་དེ་ཡ་དཀའ་ལས་ཁག་ཤོས་དེ་སེམས་དེ་རེད་འདུག་བ། དཔེ་ཆ་ལྟ་གི་ལྟ་གི་ལ་ཆགས་སྡང་གི་བློ་ག་ཚོད་སྐྱེ་གི་འདུག་མཚམས་བསྡད་གི་བསྡད་གི་ལ་ཡ་ཆགས་སྡང་གི་བློ་ག་ཚོད་སྐྱེ་གི་འདུག་ད་ང་ཚོ་ཉོན་མོངས་པའི་གཉེན་པོ། ཉོན་མོངས་པ་གི་གཉེན་པོ་ལ་ཆོས་བྱེད་ཟེར་གྱི་ཡོད་རེད་དེ། གང་འཚམ་ཅིག་ལ་ཆོས་ཁོ་རང་ཡང་ཉོན་མོངས་མར་འཇོམས་བྱེད་ཀྱི་གཉེན་པོ་མ་ཡིན་པ། ཉོན་མོངས་ཡར་གོང་འཕེལ་འགྲོ་ཡ་གི་ཁ་སྣོན་ལ། བདག་འཛིན་གྱི་ཁ་སྣོན་ལ་འགྲོ་གི་འདུག་བ། དེ་གཟབ་གཟབ་མ་བྱས་ན་དེ་བསམ་བློ་མང་པོ་བཏང་དགོས་པ་རེད།